ད་ང་ཚོ་ད་འདི་ཚོ་ལ་ལྟ་ན་སློབ་གསོ་ཅིག་འདུག་ད་དེ། མཐུན་སྒྲིལ་བྱེད་པ་ཡིན་ན་ད་ཁོ་ཚོ་དེ་ད་ག་ཚོད་ཅིག་རུབ་བྱས་ནས་འཁྱེར་འགྲོ་གི་འདུག་གཅིག་རང་གཅིག་གིས་འཁྱེར་ཐུབ་ཀྱི་ཡོད་མ་རེད་བ། འདི་ཚང་མ་རུབ་བྱས་ནས་འདི། རྦད་དེ། འདི་ལ་ཞིག་འདུག་འདི་ལ་ཚོགས་པ་ཞིག་འདུག་ཚོགས་པ་ཅིག་དེ་འདུག་བ་དེ། འདི་ནས་ཅིག་འཁྱེར་འགྲོ་གི་འདུག་བ། འདི། འཁྱེར་འགྲོ་གི་འདུག་འདི་ཁོ་ཚོ་ག་འགག་འདུག་འདི་འདུག་བ། ད་ཁོ་ཚོ་རུབ་བྱས་ནས་དེ། ཡར་འཛེགས་ས་ལ་ཡར་འཛེགས། ཅིག་མར་འཛུགས་ས་ལ་མར་འཛུགས་བྱས་ནས་ད་རྦད་དེ། ཤུགས་རྒྱབ་ཨུ་ཚུགས་རྒྱག་ནས་འཁྱེར་འགྲོ་གི་ཡོད་རེད་ད་དེ། དེ་ད་ག་འདྲ་ཉན་པ་འཁྱེར་གི་འདུག་ཨེ། རུབ་ནས་རྦད་དེ། ད་ཁོ་ཚོ་འདི་ས་འོག་ལ་འཛུལ་གི་ར། ས་འོག་ལ་ཁོ་ཚོ་གིས་འདི་འགྲོ་བྱེད་རེད། དཔོན་པོ་བྱེད་རེད། ད་འདིར་རྩིས་སྤྲད་དགོས་རེད་ད། འདི། ད་ག་འདྲ་འཁྱེར་འགྲོ་གི་ད་ཨ་མ་ཨ་མ། དེ། ད་འདི་འཁྱེར་སྟངས་དེ། ད་འདི་ལ་སློབ་ཚན་དཔེ་མི་སྲིད་ཤུགས་ཆེན་པོ་ཞིག་ཡོད་རེད་ད། ག་དུས་ཡིན་ན་ང་ཚོ་ཨིན་ཇི་ལ་མ་སོང་བ་ནས་ཊིམ་ཝོག་བོད་སྐད་ལ་མ་སོང་བ་ན་ད། རྡོག་རྩ་གཅིག་སྒྲིལ་གྱི་ལས་ཀ་མཐུན་སྒྲིལ་གྱི་ལས་ཀ་ད་ལག་པ་མང་པོ་ཞིག་མཉམ་དུ་སྤུངས་པ་ཡིན་ན་ད་དེ་འདི་འདྲ་བྱེད་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ཁྱེད་དང་ང་ང་དང་ཁྱོད་ཁོ་དང་ངོ་བཀྲ་ཤིས་དང་དོན་གྲུབ་ཚེ་རིང་དང་དབང་མོ་ཟེར་ནས་ལབ་བསྡད་པ་ཡིན་ན་དེ་ཐུབ་མ་རེད་བ། དེ་ད་དེ། ད་ཁོ་ཚོ་གིས་ཐབས་ཤེས་འདྲ་མིན་སྣ་ཚོགས་བཏང་བྱས་འཁྱེར་འགྲོ་གི་རེད་ད་ཁོ་ཚོས། རུབ་རྒྱག་ནས། Where's my glass? ད་ཁོ་ཚོ་ད་དཀའ་ལས་དེ་འདྲ་རྒྱག་དགོས་རེད། ད་རྨ་བྱ་དེ་ཚོ་འདྲ་འདྲ་ཡོང་གི་འདུག་ཡ། ད་རྨ་བྱ་དེ་ཡང་འདྲ་འདྲ་ཡོང་གི་འདུག་དེ་ནི། ད་ཁོ་ཚོ་འདི་ལ་ཏོག་ཙམ་གྱིས་མྱངས་སོང་ད། ཁོ་ཚོ་གི་ཟ་ཡ་དེ་ཆེན་པོ་འདུག་ཨ། དེ་ནི་ག་ས་ག་ནས་འཛུགས་ཐུབ་མི་འདུག་འདི། ནམ་རྒྱུན་ཁོ་ཚོ་གི་ས་དེ། འདི་ཐེང་ཐེང་ཡིན་ན་དེ་ཁོ་ཚོ་གི་ལས་སླ་པོ་ཅིག་འཁྱེར་འགྲོ་གི་འདུག་ད་དེ་རིང་འདི་ལ་རྩྭ་མང་བ་བྱས། མཚམས་མཚམས་ཡར་འཛུགས་དགོས་བྱས། མཚམས་མཚམས་འཛེག་དགོས་བྱས། མཚམས་མཚམས་མར་འཛུགས་དགོས་བྱས་ཏེ། ད་ཡིན་ཁོ་ཚོ་དང་པོ་འོག་ནས་ཐབས་ཤེས་བཏང་སྟེ། ད་འོག་ནས་འགྲོ་ཐུབ་མ་སོང་དེ་ཡར་འཛེག་ལས་སོང་སྟེ། ད་ཡར་འཛེག་དུས་ཁོ་ཚོ་ཡར་ནས་ཡང་འགྲོ་ཐུབ་ཀྱི་ཡོད་རེད་དེ་ཁོ་ཚོ། དེ། ད་འཁྱེར་འགྲོ་གི་འདུག་ད་གི་ཚོགས་པ་དེ་ག་འགྲོ། ད་གི་ཚོགས་པ་གཞན་པ་དེ་འགྲོ་ས་འདུག་ཆུང་བ་དེ་འགྲོ་ས་འདུག་ཚོགས་པ་ཆུང་བ་དེ་རྦད་དེ་ག་ཅིག་ཕིར་སོང་། ད་ཁོ་སྐྱེས་ཚར་འདུག་ག་ནས་ཅིག་ང་འདི་ཚོགས་པ་ཆེ་དེ་བི་ཌི་ཡོ་བཟོ་དེར་ཚོགས་པ་ཆུང་བ་དེ་བརླག་ཚར་སོང་བ་དེ། མཐོང་ཡ་མི་འདུག་དེ། ཁྱེར་ཚར་འདུག་ག་འགྲོ། མཐོང་ཡ་མི་འདུག་ཨེ། ད་ཁོ་ཚོ་ག་འགྲོ་སོང་དེ། ད་ཅིག་ལ་རྒྱག་དགོས་རེད་ད་ཁོ་ཚོ་ཨི། དེ་འདྲའི་མཉམ་པོ་རུབ་ཅིག་འདུག་ར། ཡ་མཚན་པོ་དེ་ག་རེ་འདུག་ཟེར་ན་ཁོ་ཚོས་ཀྱི་ས་ཆ་གི་ལམ་ཁ་གཅིག་ལ་འགྲོ་དགོས་ཀྱི་ཡོད་པ་དེ་ཚང་མ་གིས་ཏག་ཏག་ཧ་གོ་བསྡད་ཀྱི་འདུག་ཞེ་པོ་ནི་ཁ་ཤས་ཀྱིས་ཕར་འཐེན། ཁ་ཤས་ཀྱིས་ཤར་ལ་འཐེན། ཁ་ཤས་ཀྱིས་ནུབ་ལ་འཐེན། ཁ་ཤས་ཀྱིས་ལྷོ་ལ་འཐེན་བསྡད་པ་ཡིན་ན་ནི་འགྲོ་ཡ་ཟེར་ཡོད་མ་རེད་བ། ཁོ་ཚོས་ཀྱི་ཕྱོགས་གཅིག་རང་ལ་འགྲོ་དགོས་ཀྱི་ཡོད་པ་དེ་ཚང་མ་གི་བསམ་བློ་གཅིག་མཐུན་རེད་འདུག་དེ་ནི་ད་དེར་གཅིག་གཅིག་གིས་གཅིག་ལ་རུབ་རྒྱབ། གཅིག་གིས་གཅིག་རུབ་རྒྱབ། ཁ་ཤས་ཀྱིས་རྒྱབ་ནས་འཐེན། ཁ་ཤས་ཀྱིས་མདུན་ནས་འཐེན། ཁ་ཤས་ཀྱིས་རྒྱབ་ནས་སྤུལ། ཁ་ཤས་ཀྱིས་གཡས་ནས་འཐེན། ཁ་ཤས་ཀྱིས་གཡོན་ནས་འཐེན། ད་དེ་བྱས་ནས་དཔེ་ཡོང་གི་འདུག་ད་དེ་བྱས་ལ་ཁོ་ཚོ་གི་དགྲ་ཡོད་རེད། ད་ཡང་དེ་འབུ་གྲོག་ནག་པོ་ཞིག་འདུག་དེ། འདི་ཁོ་ཚོར་དཔེ་པར་ཆས་ཅིག་རེད་དེ། འདི། ཁྱེད་ཚོ་གི་སྒྲུང་ཧ་གོ་ཡ། ནག་པོ་དང་དམར་པོ་གཉིས་བར་ཐག་ལ་སྒྲུང་། ནག་པོ་དེ་ཡག་ག་རེད། དམར་པོ་དེ་སྡུག་ག་རེད་ཟེར་ཡ་ཞིག་ཡོད་རེད། ད་ཡག་སྡུག་དང་མི་ཤེས་དེ་ཁོ་ཚོ་ཁོ་རང་ཚོ་ལས་ཀ་དཔེ་ངན་པ་ཞིག་འདུག་ད་ད། དངོས་གནས་ལས་ཀ་ངན་པ་ཞིག་འདུག་ད་འདི་ཚོ། ཨེ། ཨེ། ལོ་རུ་ཅི་ཙིག་གི།